རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་མགྲོན་པོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་འདི་གཙོ་བོ་དང་ཝ་སབ་སྒང་ལ་ཆགས་བསྡད་ཡོད། རྣམ་པ་ཚོ་ཝ་སབ་བེད་སྤྱོད་བཏང་གི་ཡིན་སོང་ན་དེ་རིང་གི་བརྙན་འདི་རང་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་བསྡད་ཡོད། གལ་ཆེན་པོ་ཞིག་ཆགས་བསྡད་ཡོད། ཡིན་གཅིག་མིན་གཅིག་མ་རྫོགས་བར་དུ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ལགས་སེ། རང་ཝ་སབ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་རང་གི་ཝ་སབ་ནང་ལ་ཡོད་པའི་སྒྲ་པར་བརྙན་ཡིག་ཆ་གལ་ཆེན་པོ་དེ་འདྲ་གི་རིགས་གལ་སྲིད་ཡོད་པ་ཡིན་སོང་ན་འདི་ད་ལྟ་ནས་རང་གིས་ཨ་ནི་འདུག་ཕབ་ལེན་བྱས་རྗེས་སོ་སོ་གི་ཁ་པར་ནང་ལ་བརྟན་པོ་བྱས་ནས་འདུག་ཉར་རོགས་གནང་ཞེས་ཞུ་ཡ་ཡིན། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ད་ལྟ་ཝ་སབ་དང་ཨ་ནི་རྒྱ་གར་དབུས་གཞུང་གི་བར་ལ་རྙོག་དྲ་ཅིག་སླེབས་བྱས་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ཁྲིམས་ཞིབ་ཁང་ལ་འདུག་ཁྲིམས་ཅིག་འགྲོ་བཞིན་འདུག་འདི་ག་རེ་རེད་འདུག་ཟེར་བ་ཡིན་ན་ད་ལྟ་རྒྱ་གར་དབུས་གཞུང་གིས་ཨ་ནི་ཟེར་སྟངས་བྱས་པ་ཡིན་ན་ད་ལྟ་ཝ་སབ་ནང་ལོགས་ལ་ཨ་ནི་གནས་ཚུལ་ཁུངས་ལྡན་མ་ཡིན་མང་པོ་ཞེ་ཅིག་ཕར་ཚུར་སྤེལ་བ་དང་དེ་མ་ཡིན་པའི་ཨ་ནི་རྒྱ་གར་དབུས་གཞུང་ལ་གཞི་མེད་སྐྱོན་བརྗོད་འདྲ་མ་འདྲ་བརྙན་དེ་འདྲ་བཟོས་བྱས་ཨ་ནི་ཕན་ཚུན་མང་པོ་ཞེ་ཅིག་སྤེལ་འོང་དུས་སྐབས་དུ་རྒྱ་གར་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡང་གནོད་ཀྱི་འདུག་དེ་མ་ཡིན་པའི་ཨ་ནི་མི་མང་བར་དུ་ལ་དཀྲུག་ཤིང་ཐེབས་ཀྱི་འདུག་འདི་ཡིན་ཙང་ཨ་ནི་ད་ལྟ་དེ་འདྲའི་རིགས་སྤེལ་མཁན་གྱི་ཐོག་མ་གང་ཟག་དེ་སུ་རེད་ཤག་དེ་འདྲའི་གང་ཟག་དེ་ཨ་ནི་རྩད་གཅོད་བྱེད་ཆོག་པའི་ཆོག་མཆན་དེ་ད་ལྟ་དབུས་གཞུང་ལ་སྤྲད་རོགས་བྱས་བྱས་རྗེས་ཨ་ནི་ཝ་སབ་ཀྱི་ཀམ་པ་ནི་མེ་ཊ་ལ་འདུག་འབོད་སྐུལ་ཞུས་ཤག་ཡིན་ནའང་ཝ་སབ་ཀམ་པ་ནི་མེ་ཊ་གིས་འདི་རྩ་བ་ཉིད་ནས་ཡོང་གི་མ་རེད། འདི་ཆོག་མཆན་འདི་སྤྲད་ཐུབ་ཀྱི་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་འདི་ད་ལྟ་ཨ་ནི་མི་སྒེར་གྱི་གསང་བའི་བདེ་འཇགས་དང་འབྲེལ་བ་ཆགས་ཀྱི་ཡོད་རེད། པ་རའི་ཝེ་སི་དང་འབྲེལ་བ་ཆགས་དུས་སྐབས་དུ་ཨ་ནི་འདི་ཆོག་མཆན་འདི་ད་ལྟ་དབུས་གཞུང་ལ་སྤྲད་ཐུབ་ཀྱི་མ་རེད་ཅེས་འདུག་ཞུས་ཤག་ཡིན་ནའང་ཨ་ནི་འདི་ལ་ཨ་ནི་རྒྱ་གར་དབུས་གཞུང་གིས་ཁྲིམས་གཏུག་བྱས་བྱས་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ཁྲིམས་ཞིབ་ཁང་ནང་ལ་ཨ་ནི་འདུག་ཁྲིམས་འགྲོ་དང་འགྲོ་བཞིན་པ་རེད་ཤག་ཨ་ནི་ཝ་སབ་ཀམ་པ་ནི་མེ་ཊ་གིས་ཟེར་སྟངས་བྱས་པ་ཡིན་ན་གལ་སྲིད་ཨ་ནི་རྒྱ་གར་དབུས་གཞུང་གིས་ཁྲིམས་འགྲོ་གཏུག་བྱས་ཁོང་ཚོ་ལ་ཐུབ་ཚོད་བཤད་པ་ཡིན་ན་ཁོང་ཚོ་གིས་ཝ་སབ་ཁོ་རང་ཨ་ནི་རྒྱ་གར་རྒྱལ་ཁབ་ཡོངས་ལ་འདུག་ཨ་ནི་བཀག་གི་ཡིན་ཅེས་བྱས་ཨ་ནི་ཁོང་ཚོ་གིས་བཤད་འདུག་པའི་གོ་ཡ་འདུག་དེ་འདི་སྐབས་དུ་ཨ་ནི་ད་ལྟ་གནས་ཚུལ་ག་རེ་ཡིན་ན་འབྱུང་སྲིད་ཀྱི་རེད། སྔོན་མ་ཝི་ཅེཊ་བཀག་པ་ནང་བཞིན་གྱི་ཝ་སབ་ཡང་དེ་འདྲའི་བཀག་མི་སྲིད་པ་མ་རེད། དེ་འདི་སྐབས་དུ་རྣམ་པ་ཚོ་ད་ལྟ་ཨ་ནི་ཝ་སབ་རྩེ་གི་ཡོད་པ་ཡིན་སོང་ན་ཝ་སབ་ནང་ལ་ཡོད་པའི་སྒྲ་པར་བརྙན་ཆས་ད་ལྟ་ག་འདྲས་ཅིག་ཡོད་པ་ཡིན་ན་འདི་ཚང་མ་སོ་སོ་གིས་ཕབ་ལེན་བྱས་བྱས་སོ་སོ་གི་ཁ་པར་ནང་ལ་ད་ལྟ་ནས་འདུག་བརྟན་པོ་བྱས་བྱས་འདུག་ཉར་རོགས་གནང་ཞེས་ཞུ་ཡ་ཡིན། ལགས་སེ། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་ཨ་ནི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། འདི་ནི་སྐབས་དུ་ཡིན་གཅིག་མིན་གཅིག་ཕར་ཚུར་འདུག་ཤེར་བྱེད་རོགས་གནང་ཞེས་ཞུ་ཡ་ཡིན། ལགས་སེ། ཨ་ནི་རང་ད་ལྟ་ངའི་ཅེ་ནལ་ཐེངས་དང་པོ་ཡིན་སོང་ན་ཨ་ནི་ངས་དེ་དང་དེ་བཞིན་གྱི་བརྙན་ལྟ་བའི་ཆེད་དུ་ངའི་ཅེ་ནལ་ཡིན་གཅིག་མིན་གཅིག་སབ་སི་ཀ་རབ་བྱེད་རོགས་གནང་། དེ་མ་ཡིན་པའི་ཕེ་སི་བུག་དང་ཨ་ནི་ཨིན་སི་ཊ་གྷ་རམ་ལ་རྣམ་པ་ཚོ་ད་ལྟ་ང་ཕོ་ལོ་བྱས་མེད་པ་ཡིན་ན་དེ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། འདི་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་རེད་ལ། དེ་མ་ཡིན་པའི་ཨ་ནི་སོ་སོ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་བ་རེད། ལགས་སེ། དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་དུ་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལགས་སེ། བཱའི།